ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་གི་དངོས་སྨྲ་བ་ལ་དངོས་སྨྲ་བའི་དགག་པ་ཕར་སྐྱོན་ཡོང་དུས་ག་ལ་དངོས་སྨྲ་བའི་ཚུལ་དེ་སྐྱོན་བརྗོད་འགྲེལ་པ་ཟེར་རྩོད་པ་བཀོད་ཡ་དེ། རྩོད་པ་བཀོད་ཡ་གི་མཚམས་དེ་སླེབས་བསྡད་ཡོད། ད་དངོས་སྨྲ་བ་གིས་དབུ་མ་པ་ལ་ཡང་ཚུལ་ཆད་ལྟ་སྨྲ་བ་རེད་ཟེར་བ། ད་ཚུལ་དེ་ཁྱེད་རང་གིས་དངོས་སྨྲ་བ་ལ་ཡང་དགག་པ་རྒྱག་ནུས་ཀྱི་མ་རེད། དགག་པ་རྒྱག་ནུས་ཀྱི་མ་རེད། གང་ཡིན་ཟེར་ན། དགག་པ་རྒྱབ་པ་ཡིན་ན་ཁྱེད་རང་སྐྱེས་བུ་དམ་པ་རྣམས་ཀྱིས་དགའ་པོ་བྱེད་ཀྱི་མ་རེད་ཟེར་གཅིག་བྱས་རེད་བ། ཁྱེད་རང་ཆད་ལྟ་སྨྲ་བ་རེད། དངོས་པོ་ལ་སྐུར་འདེབས་བྱེད་མཁན་ཅིག་རེད་ཤག་དེ་ནས་དེ་རང་ཕྱོགས་ཀྱི་ག་རེ་ཟེར་བ་ད། བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་གི་རང་ཕྱོགས་ལ་ཡང་དགག་པ་བརྒྱབ། གཞན་ཕྱོགས་གཞན་ངོ་ལ་ཡང་ད་ཅིག་གི་གཞན་ངོ་ད་གཞན་གྱི་ཕྱོགས་ལ་དགག་པ་མེད་པ་བྱས་རང་གི་ཕྱོགས་ལ་དགག་པ་རྒྱག་མཁན་ཅིག་རེད་ཤག་རེད་བ། གཞན་ཟེར་དུས་ག་ལ་ཕྱི་རོལ་མུ་སྟེགས་པའི་གི་ལྟ་བ་དེ་སྤྱིར་བཏང་དངོས་གནས་བྱས་ན་དབུ་མ་འཇུག་པའི་ནང་ལོགས་ལ་ཕྱི་རོལ་མུ་སྟེགས་པའི་གི་བདག་འདོད་སྟངས་ཐོག་ནས་མར་བཤད་དེ་ཚོ་དགག་པ་ཞིག་བརྒྱབ་གནང་སོང་བ། ཡིན་ན་ཡང་དངོས་སྨྲ་བ་ཚོས་ཚུལ་འདི་འདྲ་གསུང་གི་ཡོད་རེད། རང་ཕྱོགས་ལ་དགག་རང་གི་ཕྱོགས་ལ་དགག་པ་བྱས། གཞན་གྱི་ཕྱོགས་ལ་ད་ང་ཚོ་མི་ཕལ་པའི་སྐད་ཆ་བཤད་པ་ཡིན་ན་ངོ་སྲུང་བྱས་བསྡད་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་དངོས་པོ་རྣམས་ལ་སྐུར་བ་བཏབ་མཁན་ཅིག་རེད་ཤག་གསུང་གི། ད་ཚུལ་འདི་རྩོད་པ་བཀོད་ཀྱི་ཡོད་རེད། སྐུར་བ་བཏབ་མཁན་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དབུ་མ་པ་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པ་འདོད་ཀྱི་ཡོད་མ་རེད་བ། ད་དངོས་སྨྲ་བ་སོགས་ཀྱིས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ་གྱི་ཡོད་རེད་བ། ད་དངོས་སྨྲ་བ་སོགས་ཀྱི་ཞལ་བཞེས་དེ་འདི་རེད་བ། ད་རང་བཞིན་གྱིས་གྲུབ་པ་ཡོད་རེད་ལབ། རང་བཞིན་གྱིས་མ་གྲུབ་ན་མེད་དགོས་རེད་བསམ་ཡོང་དུས་ག་ལ། དེ་ནས་ཐལ་འགྱུར་བ་གིས་རང་བཞིན་གྱིས་ཡོད་མ་རེད་ལབ་དུས་ག་ལ་མེད་པ་རང་ཅིག་བཤད་ཀྱི་འདུག་བསམ་བྱས་ནས་དེ་ནས་དངོས་པོ་ལ་སྐུར་འདེབས་ཆགས་ཀྱི་འདུག་སྐུར་བ་འདེབས་མཁན་ཆགས་ཀྱི་འདུག་ཟེར། ད་ཚུལ་རྩོད་པ་བཀོད་ཀྱི་ཡོད་རེད། ད་དེའི་ལན་དེ་དེ་རིང་རྩ་བ་ལས་དགོས་རེད་བ། ད་དེ་ལ་ཡང་ང་ཚོ་ཡ་གི་དཔེར་ན་དངོས་སྨྲ་བ་སོགས་ཀྱིས་དབུ་མ་པ་ལ་དགག་པ་བྱེད་ཡ་སྐྱོན་བརྗོད་བྱེད་ཡ་རང་བཞིན་གྱིས་མེད་ན་མེད་དགོས་རེད་བསམ་པའི་སྐྱོན་བརྗོད་བྱེད་ཡ་ཅིག་ཡ་གི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་རྩ་བ་ཤེས་རབ་ནང་ལོགས་ལ་ཅིག་གསུངས་མྱོང་འདུག་བ། རྩ་བ་ཤེས་རབ་ནང་ལོགས་ལ། རྩ་བ་ཤེས་རབ་ནང་ལོགས་ལ་དེ་ཅིག་ཡོད་རེད། རབ་བྱེད། འཕགས་པའི་བདེན་པ་བརྟག་པ་ཟེར་གྱི་རབ་བྱེད་ཅིག་ཡོད་རེད། འཕགས་པའི་བདེན་པ་བརྟག་པ་ཞེས་བྱ་བའི་རབ་ཏུ་བྱེད་པ་ཟེར་རབ་བྱེད་ཅིག་ཡོད། དེ་ནང་ལོགས་ལ་ད་རང་ངོས་ནས་མེད་ལབ་ཡོང་དུས་ག་ལ་ད་དངོས་སྨྲ་བ་སོགས་ཚུལ་དེ་རྩོད་པ་བཀོད་བཞག་རྒྱུ་རྩ་བ་ཅིག་ཡོད་རེད། ད་དེ་ངས་ཨ་ལས་དེར་ད་དབུ་མ་རྩ་བ་ཤེས་རབ་ཀྱི་རྩ་བ་ཞུ་དགོས་རེད། ད་ལྟ་ང་ཚོ་དབུ་མ་འཇུག་པ་ཞུ་དགོས་རེད་བ། ད་རྩ་བ་ཤེས་རབ་ཀྱི་རྩ་བ་དེ་འདི་འདྲ་ཅིག་འདུག་བ། གལ་ཏེ་འདི་དག་ཀུན་འདོད་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། ད་འདི་འདྲ་གསུང་གི་ཡོད་རེད། གལ་ཏེ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན། དེ་ནས་འདུས་བྱས་ཀྱི་ཆོས་འབྱུང་བ་དང་འཇིག་པ་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། དེ་འདྲ་མེད་པ་ཡིན་ན་འཕགས་པའི་བདེན་པ་བཞི་པོ་ཡང་ཡོང་ཤེས་ཀྱི་མ་རེད། འཕགས་པའི་བདེན་པ་བཞི་ཡོད་རེད་བ། བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ་ཟེར་དེ་ཚོ་ཡང་མེད་པ་ཆགས་འགྲོ་གི་རེད། དེ་མེད་པ་ཆགས་པས་ན་སྐྱོན་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་གསུངས་པ་དེ་འཐད་ཀྱི་མ་རེད་ཟེར་ནས་ཚུལ་སྐྱོན་བརྗོད་དེ་རེད། ད་དེའི་ལན་ལ་ཡང་རང་ལུགས་ཀྱི་ཕར་ལན་ག་རེ་རྒྱག་རེད་ཟེར་ན། གལ་ཏེ་དེ་དག་མི་འདོད་ན། གལ་ཏེ་དེ་དག་མི་འདོད་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་ཕར་བཏང་ཞེས་རང་། ག་འདྲ་རེད་ཟེར་ན། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་མ་ཡིན་ན། དེ་ནི་ཁོ་ཡུལ་སྟེང་ནས་གྲུབ་པ་ཅིག་རེད་ལབ་དགོས་རེད། ད་ཡུལ་སྟེང་ནས་གྲུབ་པ་ཡོད་མ་རེད། དེ་ཡིན་དུས་ད་ཁྱེད་རང་ལ་ཡང་འཕགས་པའི་བདེན་པ་བཞི་མེད་པ་དེ་ཐལ་བ་དེ་ཁྱེད་རང་ལ་ཡོང་གི་འདུག་རང་བཞིན་གྱིས་གྲུབ་ཡོད་མ་རེད། མེད་པ་ཅིག་ལ་རང་བཞིན་གྱིས་ཡོད། རང་བཞིན་གྱིས་གྲུབ་མེད་པ་ཡིན་དུས་རང་བཞིན་གྱིས་གྲུབ་པས་སྟོང་པ་མ་བཞག་པ་ཡིན་ན། ད་ག་རེ་ཟེར་བ་རེད། རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་བཞག་དགོས་ཀྱི་འདུག་དེ་འདྲའི་བཞག་པ་ཡིན་ན་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་བཞག་པ་ཡིན་ན་བདེན་པ་བཞི་དེ་ཡང་རྒྱུ་དང་རྐྱེན་ལ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་བཞག་དགོས་ཀྱི་འདུག་དེ་འདྲ་ཡིན་ན་ཁྱེད་རང་གིས་བདེན་པ་བཞི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཁས་ལེན་གྱི་འདུག་བ། རེད་བ། ཁས་ལེན་གྱི་འདུག་བ་ཟེར་ད་ནང་འགལ་བཏང་གི་ཡོད་རེད་བ། རྒྱུ་དང་རྐྱེན་ལ་བརྟེན་ནས་ཁས་ལེན་གྱི་ཡོད་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་དང་འགོག་པ་བདེན་པ། ལམ་གྱི་བདེན་པ་ལ་བརྟེན་ནས་བྱུང་བ་དེ་ཁྱེད་རང་ཁས་ལེན་གྱི་འདུག་བ། ད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཁས་ལེན་གྱི་ལེན་གྱི་ལ་ཡུལ་སྟེང་ནས་གྲུབ་པ་རེད། ཡུལ་སྟེང་ནས་གྲུབ་པ་རེད་ལབ་དུས་ནང་འགལ་རེད། ནང་འགལ་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་གིས་ཡང་བདེན་པ་བཞི་མེད་པ་ཁས་ལེན་དགོས་ཀྱི་རེད་བྱས་དུས་རྩ་བ་དེ་ལན་དེ་དེ་རེད། གལ་ཏེ་དེ་དག་མི་འདོད་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། རྟེན་ཅིང་འབྲེལ་འབྱུང་མ་ཡིན་ན། སྡུག་བསྔལ་ཡོད་པར་ག་ལ་འགྱུར་ཟེར། ད་དགག་པ་སྐྱོན་བཤད་པ་དེ་རེད། འོ་དེ་ནང་བཞིན་བྱས་ནས་ད་ཁ་སང་གི་དབུ་མ་འཇུག་པའི་ནང་ལོགས་ལ་དངོས་སྨྲ་བ་སོགས་ཀྱིས་དབུ་མ་པ་ཁྱེད་རང་ཆད་ལྟ་སྨྲ་བ་རེད་ཤག་ད་ཚུལ་ལབ་ཡོང་དུས་ད་དེ་རིང་ཕར་རང་ལུགས་ཀྱི་ལན་དེ། ལན་དེ་འདིར། རྩ་བ་དེ་ཞུས་པས་ན་རེད་བ། སུན་འབྱིན་པས་སུན་རེད་བ། སུན་འབྱིན་པས་སུན། སུན་འབྱིན་པས་སུན་དབྱུང་བྱ་མ་ཕྲད་སུན་ནི་འབྱིན་བྱེད་དམ། འོན་ཏེ་ཕྲད་ནི་ཡིན་ཞེས་སྨྲས་ཟིན་ཉེས་པ་དེ་གང་ལ། ངེས་པ་ཕྱོགས་ཡོད་དེ་ལ་རྒྱུད་ཀྱིས་བདག་ལ་ཆོས་དེ་ནི། ཡོད་པ་མེད་པས་ཐལ་བར་གྱུར་པ་དེ་ནི་སྲིད་མ་ཡིན། ད་ཁྱེད་རང་གིས་དངོས་སྨྲ་བ་ཁྱེད་རང་ཚོ་གིས་ང་ལ་ཡ་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད། ང་ལ་སྐྱོན་བརྗོད་དེ་ཡོད་མ་རེད། རེད་བ། སྐྱོན་བརྗོད་དེ་མེད་རེད། ཉེས་པ་དེ་ཡོད་མ་རེད། ཉེས་པ་དེ་སུ་ལ་ཡོད་རེད་ཟེར་ན། རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་དེ་ལ་ཡོད་རེད། ད་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་དེ་ལ་ག་འདྲས་ཡོད་ལབ་ན་ཁ་སང་བཏང་སོང་། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ། རང་གི་མཚན་ཉིད་གྲུབ་པའི་འབྲས་བུ། རྒྱུ་འབྲས་གཉིས་ཀ་རང་བཞིན་གྱིས་གྲུབ་པ་ཁས་ལེན་སོང་། ད་རྒྱུ་འབྲས་གཉིས་ཀ་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ཡིན་ན། རྒྱུ་འབྲས་གཉིས་དེ་ཕྲད་ནས་སྐྱེ་གི་རེད་པས། རྒྱུ་དང་འབྲས་བུ་གཉིས་ཕྲད་ནས་གྲུབ་པ་རེད་པས། རྒྱུ་དང་རྐྱེན། རྒྱུ་དང་འབྲས་བུ་གཉིས་མ་ཕྲད་ནས་གྲུབ་པ་རེད་ཟེར་གནོད་བྱེད་བཏང་སོང་། དེ་འདྲ་བའི་གནོད་བྱེད་ཀྱི་ད་ཉེས་པ་དེ། རང་བཞིན་གྱིས་གྲུབ་པ་ཁས་བླངས་མཁན་ཁྱེད་རང་གི་ཕྱོགས་ལ་ཡོད་རེད་མ་གཏོགས། བདག་གི་ཕྱོགས་དབུ་མ་ཐལ་འགྱུར་བའི་ལུགས་ལ་དེ་ཉེས་པ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུ་དང་རྐྱེན་ནི་ལྟོས་པ་བྱུང་བ་མ་གཏོགས་ཡུལ་སྟེང་ནས་གྲུབ་པ་ཅིག་མེད་པ་ཡིན་དུས་ཐལ་བ་དེ་ང་ལ་ཡང་ཡོང་གི་མ་རེད་གསུངས། ད་ཁྱེད་རང་གིས་ང་ལ་ཡང་ཐལ་བ་བཏང་པ་དེ་ང་ལ་ཡང་སྲིད་ཀྱི་མ་རེད། དེ་རེད་བ། ཡོད་པ་མེད་པས་ཟེར་དུས་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་མེད་པ་ཡིན་ཙང་ཁྱེད་རང་གིས་ང་ལ་ཐལ་བ་བཏང་བ་དེ་ང་ལ་ཡང་དེ་གྲུབ་ཀྱི་མ་རེད། སྲིད་ཀྱི་མ་རེད། མངོན་པ་ཐལ་འགྱུར་བའི་ལུགས་ལ་དེ་འདྲའི་དཔེ་སྲིད་ཀྱི་མ་རེད་ཟེར་གྱི་རེད་བ། དེ་ཡིན་དུས་ད་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་གྱི་ལུགས་ལ་གནོད་བྱེད་དེ་ཡོང་གི་རེད། ཉེས་པ་དེ་ཡོང་གི་རེད། ག་ཡིན་ཟེར་ན་རྒྱུ་དང་འབྲས་བུ་རང་བཞིན་གྱིས་གྲུབ་པ་ཡིན་ལབ། ཨ་ནི་རྒྱུ་དང་འབྲས་བུ་གཉིས་ཕྲད་ནས་གྲུབ་པ་རེད་པས་ཟེར་ལབ་ཡོང་དུས། ཕྲད་ནས་གྲུབ་པ་ཡིན་ལབ་པས་ན་རྒྱུ་དང་འབྲས་བུ་གཉིས་ནུས་པ་གཅིག་པ་ཆགས་འགྲོ་གི་འདུག་ནུས་པ་གཅིག་པ་ཆགས་པས་ན་རྒྱུ་དང་འབྲས་བུ་གཉིས་དེ་ཐ་དད་མ་ཡིན་པ་ཆགས་འགྲོ་གི་འདུག་ཅེས་གནོད་བྱེད་ཡོང་གི་འདུག་བ། རྒྱུ་དང་འབྲས་བུ་གཉིས་མ་ཕྲད་པ་རྒྱུ་ཡི་འབྲས་བུ་སྐྱེས་པར་ལབ་པས་ན་དེ་ཧ་ཅང་དག་གི་རེད། རྒྱུ་དེ་གི་འབྲས་བུ་སྐྱེས་པའི་གི་སྐྱེད་བྱེད་ཀྱི་ད་རྒྱུ་མ་ཡིན་པ་ཅིག་བཞག་ནས་འགྲིག་རེད། ཁོ་ཕྲད་དགོས་ཀྱི་མི་འདུག་བ་ཟེར་བ། རྒྱུ་དེ་འབྲས་བུ། རྒྱུ་དེ་ཕྲད་ནས། རྒྱུ་དང་རྐྱེན་ཕྲད་ནས་འབྲས་བུ་སྐྱེ་དགོས་ཀྱི་མི་འདུག་ན། མ་ཕྲད་པ་སྐྱེས་པར་ལབ་ན་ཨ་ནི་དེ་རྒྱུ་རེད་ལབ་ཡ་དེ་དགོས་པ་རྒྱུ་མཚན་གང་མི་འདུག་ཟེར་བ། དེ་ནས་རྒྱུ་དེ་གཉིས་ཀྱིས་འབྲས་བུ་སྐྱེས་མ་སྐྱེས་ཁྱད་པར་མེད་པ་ཆགས་འགྲོ་གི་འདུག་དེ་གནོད་བྱེད་འདུག་ཉེས་པ་དེ་འདུག་དེ་ཡིན་དུས་ཡུལ་སྟེང་ནས་གྲུབ་པ་ཁས་ལེན་ན་ཉེས་པ་དེ་ཡོང་གི་རེད། དེ་ཡིན་དུས་ཡུལ་སྟེང་ནས་གྲུབ་པ་ཁས་ལེན་མཁན་ཁྱེད་རང་ཚོ་ལ་ཉེས་པ་དེ་ཡོང་གི་རེད་མ་གཏོགས་ང་ལ་ཉེས་པ་དེ་མེད། དབུ་མ་པས་ལན་དེ་བརྒྱབ་རེད་བ། རྩ་བ་དེ་ལན་འདེབས་ཀྱི་རྩ་བ་དེ་རེད་རེད་བ། ད་དེ་ཡིན་དུས་ག་ལ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་ཚར་བའི་རྗེས་ལ་སྐྱོན་གཅིག་ག་རེ་ཡོད་རེད་ལབ་ན། སྐྱོན་གཅིག་སྐྱོན་ཕར་བཏང་བཞག་པ་དེ། ད་ལྟ་དེ་སྐྱོན་མེད་ཁྱེད་རང་གིས་སྐྱོན་བཏང་བཞག་པ་དེ་ང་ལ་ཉེས་པ་མེད་པ་ལན་བརྒྱབ་བཞག་པ་དེ་བྱས་རེད་བ། དེ་ནས་དངོས་སྨྲ་བ་ལ་ཡང་ཡུལ་སྟེང་ནས་གྲུབ་པ་ཁས་ལེན་ནས་སྐྱོན་གཅིག་ག་རེ་ཡོད་ལབ་ན་འདི་འདུག་བ། ཇི་ལྟར་ཁྱོད་ཀྱིས་ཟེར་དུས། ཇི་ལྟར་ཁྱོད་ཀྱིས་ཉི་མའི་དཀྱིལ་འཁོར་ལ་ཡོད་ཁྱད་པར་རྣམས། གཟུགས་བརྙན་ལ་ཡང་ཟས་མཚུངས་ལ་སོགས་རྣམ་གསལ་མཐོང་འགྱུར་ལ། ཉི་མ་དང་ནི་གཟུགས་བརྙན་རྣམ་པར་ཕྲད་དང་མ་ཕྲད་པ། མི་རིགས་མོད་ཀྱི་བརྟེན་ནས་ཐ་སྙད་ཙམ་ཞིག་འབྱུང་འགྱུར་ཞིང་། རེད་པས། མི་རིགས་མོད་ཀྱི་བརྟེན་ནས་ཐ་སྙད་ཙམ་ཞིག་འབྱུང་འགྱུར་ཞིང་། ད་དེ་ཡིན་དུས་ག་ལ་ཁྱེད་རང་གིས་ཨ་ནི་རྒྱུ་དང་འབྲས་བུ་གཉིས་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད་རོ། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་ཟེར་ཅིག་ཁས་ལེན་གྱི་འདུག་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་འདུག་དེ་གཉིས་ཡང་གནོད་པ་གཅིག་ཡོང་གི་འདུག་གནོད་པ་གཅིག་ག་རེ་ཡོང་གི་འདུག་ཟེར་ན། ཁྱོད་ཀྱིས་ཟེར་དུས་ད་ཇི་ལྟར་ཁྱོད་ཀྱིས་ཟེར་དུས་དངོས་སྨྲ་བ་སུ་རེད་བ། ད་ང་ཚོ་འདི་ཡོང་གི་རེད་བ། ནམ་མཁའ་ལ་ཉི་མའི་དཀྱིལ་འཁོར་ཡོད་རེད་བ། ང་ཚོ་ད་ལྟ་ཉི་མ་ཟེར་ཡ་ཅིག་ཉི་མའི་འོད་ཟེར་ས་ལ་ཕབ་ཡ་གི་ཉི་མའི་འོད་ཟེར་ཕོག་ཡ་དེ་ནམ་མཁའ་ལ་ཡང་ཉི་མའི་དཀྱིལ་འཁོར་དེ་ཡོད་ཙང་དེའི་འོད་ཟེར་ས་ལ་ཕོག་པ་བྱས་ནས་ང་ཚོ་གཟུགས་མཐོང་གི་ཡོད་རེད་བ། གཟུགས་མཐོང་གི་ཡོད་རེད་བ། གཟུགས་བརྙན་མཐོང་གི་ཡོད་རེད་བ། ཡིན་དུས་ག་ལ་ད་དེ་འདྲ་བའི་གི་གཟུགས་དེ་དང་གཟུགས་བརྙན་དེ་དང་ནམ་མཁའི་དཀྱིལ་འཁོར་གཉིས་པོ་དེ། ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་པ་ཡིན་ན་ག་འདྲས་སེ་སྐྱོན་ཡོང་གི་རེད་ལབ་ན། ཡུལ་སྟེང་ནས་གྲུབ་པ་ཅིག་གཟུགས་བརྙན་མཐོང་བ་དེ་ཡང་གཟུགས་བརྙན་དེ་དང་ནམ་མཁའི་དཀྱིལ་འཁོར་གཉིས་པོ་དེ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་པ་ཡིན་ན་སྐྱོན་ག་རེ་ཡོང་ཟེར་ན། དཔེར་ན་ང་ཚོ་ནམ་མཁའ་ལ་ཡ་ནམ་མཁའི་དཀྱིལ་འཁོར་ཅིག་ཡོད་རེད་བ། ནམ་མཁའི་དཀྱིལ་འཁོར་དེ་གཟས་བཟུང་ཟེར་དུས་གཟའ་ཡོད་རེད། གཟའ་ང་ཚོ་ནམ་རྒྱུན་གཟའ་འཛིན་ཟེར་གི་འདུག་བ། ནམ་མཁའ་ལ་གཟའ་འཛིན་ཡོང་གི་འདུག་བ། ཟླ་བ་གཟའ་འཛིན་ཡོང་གི་འདུག་བ། ཟླ་བ་གཟའ་འཛིན་ཟེར་དུས་གཟའ་ཟེར་ཡ་དེ་སེམས་ཅན་ཅིག་འདུག་བ། ད་མི་མ་ཡིན་ཅིག་འདུག་བ། དེ་གིས་གཟའ་ཡི་ཉི་མའི་དཀྱིལ་འཁོར་དེ་བཀག་ཡོང་དུས། འཇུས་ཡོང་དུས། ཨ་ནི་ཁྱེད་རང་གི་གཟུགས་བརྙན་མཐོང་གི་འདུག་མི་འདུག་རེད་བ། ད་ང་ཚོ་ནག་ཁུང་ཆགས་ཀྱི་འདུག་བ། རེད་བ། མི་འདུག་ང་ཚོ་གཟའ་འཛིན་དེ་འདྲའི་ཁེབས། གཟའ་འཛིན་ཤུགས་ཆེན་པོ་བྱེད་པའི་སྐབས་དེ་ལ་ནག་ཁུང་འདྲ་པོ་ཆགས་ཀྱི་འདུག་བ། ནག་ཁུང་འདྲ་པོ་ཆགས་དུས་གཟུགས་མཐོང་གི་མི་འདུག་ང་ཚོ། རེད་བ། ང་ཚོ་ས་རུབ་སོང་ན་གཟུགས་མཐོང་གི་མ་རེད་བ། མུན་པ་སྐབས་ལ་གཟུགས་མཐོང་གི་མ་རེད་བ། གཟུགས་མཐོང་ཡ་དེ་སྣང་བའི་གི་སྣང་བ་ཡོད་ཙང་གཟུགས་མཐོང་གི་རེད། མུན་པ་ཡོད་དུས་ང་ཚོ་གཟུགས་མཐོང་གི་མི་འདུག་བ། ཁོ་རང་མུན་པ་མཐོང་བ་མ་གཏོགས་དེའི་ནང་གང་ཕར་ཕྱོགས་ལ་གཟུགས་གང་ཡོད་པ་དེ་ང་ཚོ་མཐོང་ཐུབ་ཀྱི་མི་འདུག་མུན་པས་བསྒྲིབས་བསྡད་རེད་བ། དེ་ཡིན་དུས་སྐབས་ལ་ནམ་མཁའི་དཀྱིལ་འཁོར་གཟའ་ཡིས་བཟུང་བའི་སྐབས་སུ་ཨ་ནི་དེ་ཡོང་གི་འདུག་གས། ག་རེ་ཟ། ཁྱེད་རང་གིས་གཟུགས་མཐོང་གི་འདུག་གས། ད་དྲི་བ་གཏོང་གི་ཡོད་རེད། ད་ཡུལ་སྟེང་ནས་གྲུབ་པ་ཡིན་ན། ནམ་མཁའི་དཀྱིལ་འཁོར་དང་གཟུགས་བརྙན་གཉིས་པོ་དེ་ཡུལ་དུས་ནས་འཁྲུལ་པ་ཞིག་བཞག་པ་ཡིན་ན། ནམ་མཁའི་དཀྱིལ་འཁོར་དེ། ནམ་མཁའི་དཀྱིལ་འཁོར་དེ་གསལ་སོང་བ་སྐབས་སུ་གསལ་སོང་བ་དེའི་ཚེ་ན་གཟུགས་བརྙན་མཐོང་བ་ཅིག་དགོས་ཀྱི་ཡོད་དེ་མཐོང་གི་འདུག་གས་ཟེར་ལབ་པ་ད། ད་ཡུལ་དུས་ནས་འཁྲུལ་པ་ཡིན་ན་མཐོང་དེ་འདྲས་ཅིག་མཐོང་དགོས་ཀྱི་འདུག་སྐྱོན་གཞན་ཅིག་ཡོང་གི་འདུག་དེ་ནས་དེའི་གཞུག་གུ་དེ་ལ་ནམ་མཁའི་དཀྱིལ་འཁོར་དང་ནམ་མཁའི་དཀྱིལ་འཁོར་དང་གཟུགས་བརྙན་གཉིས་པོ་དེ་ལྟར་ཡུལ་དུས་ནས་འཁྲུལ་པ་ཅིག་ཁས་ལེན་དུས་འཕྲད་ནས་གཟུགས་མཐོང་གི་ཡོད་རེད་ཡོད་མ་རེད། ནམ་མཁའི་དཀྱིལ་འཁོར་དང་གཟུགས་བརྙན་དེ་འཕྲད་ནས་གཟུགས་མཐོང་གི་ཡོད་དམ་མེད། རེད་བ། ནམ་མཁའི་དཀྱིལ་འཁོར་དང་དཔེར་ན་དེ་སྔོན་ལ་ཡང་རྒྱུ་དང་འབྲས་བུ་གཉིས་འཕྲད་ནས། ཡུལ་དུས་ནས་འཁྲུལ་པའི་གི་ད་གཟུགས་ཀྱི་རྒྱུ་དང་འབྲས་བུ་གཉིས་ཁས་ལེན་ཚུལ། རྒྱུ་འབྲས་གཉིས་པོ་དེ་འཕྲད་ནས། ནི་རྒྱུ་དེ་གི་འབྲས་བུ་སྐྱེས་པ་རེད་པས་ཟེར་དུས་གནོད་བྱེད་ཅིག་བཏང་སོང་། འཕྲད་ཟེར་དུས་ག་ལ་ཡུལ་དུས་ནས་འཁྲུལ་པའི་འཕྲད་པ་ཡིན་ན། ཡུལ་དུས་ནས་འཁྲུལ་པ་གཅིག་གིས་ཁོ་གཉིས་འཕྲད་པ་ཡིན་ན། ངོ་ནུས་པ་གཅིག་པ་གཅིག་པ་ཅིག་ཆགས་འགྲོ་གི་འདུག་ཟེར་ལབ་དགོས་རེད་བ། རེད་བ། སྤྱིར་བཏང་ང་ཚོ་རྒྱུ་དང་རྐྱེན་འཕྲད་ནས་འབྲས་བུ་སྐྱེ་གི་ཡོད་རེད་བ། རེད་བ། ཐ་སྙད་དུ་རྒྱུ་འཕྲད་ནས་འབྲས་བུ་སྐྱེ་གི་ཡོད་རེད་བ། རྒྱུ་དང་རྐྱེན་འཕྲད་ཀྱི་ཡོད་རེད་བ། དཔེར་ན་རྒྱུ་ལས་ས་བོན་འདྲ་པོ་དེ་ལ་ཆུ་དང་ལུད་འཕྲད་ནས་ཆུ་དེ་ཆུ་དང་ལུད་འཕྲད་ནས་ས་བོན་དེ་འགྱུར་བ་ཕྱིན་བྱས་ནས་འབྲས་བུ་སྐྱེ་གི་ཡོད་རེད་བ། ཐ་སྙད་དུ་ཡོད་རེད་བ། ཡིན་ནའི་ཡུལ་དུས་ནས་འཁྲུལ་པ་ཅིག་སྐད་ཆ་བཤད་པའི་དུས་སྐབས་ལ་ཡུལ་དུས་ནས་འཁྲུལ་པའི་གི་ཉི་མའི་དཀྱིལ་འཁོར་དང་ཡུལ་དུས་ནས་འཁྲུལ་པའི་གི་གཟུགས་བརྙན་གཉིས་པོ་དེ་འཕྲད་ནས་ནི་གཟུགས་མཐོང་བ་ཅིག་རེད་མ་རེད། དེ་མཐོང་བ་ཡིན་ན་དཀྱིལ་འཁོར་དེ་དང་གཟུགས་བརྙན་གཉིས་པོ་དེ་གཅིག་ཏུ་ནུས་པ་གཅིག་པ་ཆགས་འགྲོ་ཡས་ཐ་དད་མ་ཡིན་པ་ཐལ་བའི་སྐྱོན་ཅིག་ཡོང་གི་འདུག་མ་འཕྲད་པ་གཟུགས་མཐོང་ལབ་ཡིན་ན་ནི་ཉི་མའི་དཀྱིལ་འཁོར་དེ་གཟུགས་བརྙན་མཐོང་ཡས་ཀྱི་རྐྱེན་འདྲ་པོ་ཅིག་རྟེན་འདྲ་པོ་ཆགས་ཀྱི་མི་འདུག་ག་ཡིན་ཟེར་ན་ཁོ་འཕྲད་མི་འདུག་ག་རེད་བ། ཡུལ་དུས་ནས་འཁྲུལ་པའི་གི་ད་མ་འཕྲད་པའི་སྒོ་ནས་གཟུགས་མཐོང་བ་ལབ་ན་འཕྲད་མེད་ན་ཉི་མའི་དཀྱིལ་འཁོར་དེ་གཟུགས་བརྙན་མཐོང་ཡས་ཀྱི་རྟེན་འདྲ་པོ་ཅིག་རེད་ཟེར་ཡས་དེ་གཟུགས་བརྙན་འདྲ་པོ་ཅིག་གཟུགས་མཐོང་ཡས་ཀྱི་རྟེན་འདྲ་པོ་རེད་ཟེར་ཡས་དེ་དགོས་པ་མི་འདུག་རེད་བ། དེ་ནས། དགོས་པ་མི་འདུག་གསུང་ཡ་ད་དེ་རེད། ཉི་མའི་དཀྱིལ་འཁོར་ཉི་མ་དང་ནི་གཟུགས་བརྙན་རྣམ་པར་འཕྲད་དང་མ་འཕྲད་པ་ཟེར་ཡ་གི་གནོད་བྱེད་སྔོན་ལ་བཏང་བ་ནང་བཞིན་མ་འཕྲད་པ། ད་འཕྲད་ནས་བསྡད་ཡ་རིག་གི་མི་འདུག་ཡུལ་དུས་ནས་འཁྲུལ་པའི་གི་གཟུགས་བརྙན་དེ་དང་ཡུལ་དུས་ནས་འཁྲུལ་པའི་ཉི་མའི་དཀྱིལ་འཁོར་དེ་འཕྲད་པ་ལ་ཡ་དེ་མི་རིགས་པ་རེད། ཉི་མའི་དཀྱིལ་འཁོར་དང་གཟུགས་བརྙན་གཉིས་པོ་དེ་རང་བཞིན་གྱིས་གྲུབ་མ་འཕྲད་པའི་སྒོ་ནས་གཟུགས་མཐོང་བ་བཞག་པས་ནི་དེ་རིག་གི་མ་རེད། དེ་རྒྱུ་མཚན་ཡོད་མ་རེད། རེད་བ། རྒྱུ་མཚན་གྱིས་རིག་གི་མ་རེད། མེད་པ་ཡིན་ཙང་ད་དབུ་མ་པའི་ལུགས་ལ་དེ་དེ་འདྲས་ཀྱི་ཁྱེད་རང་ཚོ་གི་ལུགས་ལ་དངོས་སྨྲ་བ་སོགས་ཀྱིས་ད་རང་ཡུལ་དུས་ནས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། ཡུལ་དུས་ནས་གྲུབ་པ་ཅིག་ཁས་ལེན་པ་ཡིན་དུས་ད་དེ་འདྲས་ཅིག་ད་གནོད་བྱེད་བཏང་ཡོང་དུས་འཕྲད་ནས་གྲུབ་པར་འཕྲད་ནས་གཟུགས་དང་གཟུགས་བརྙན་དེ་དང་ག་རེ་ཟེར་བ་ད་གཟུགས་བརྙན་དེ་དང་འོ་ཉི་མའི་དཀྱིལ་འཁོར་གཉིས་འཕྲད་ནས། གཟུགས་མཐོང་བ་དང་མ་འཕྲད་ནས་གཟུགས་མཐོང་བ་གཉིས་གནོད་བྱེད་ད་ཅིག་རིམ་པ་དེ་འདྲའི་གནོད་བྱེད་བཏང་ནས་དེ་འདྲའི་ཅིག་གིས་འཕྲད་མ་འཕྲད་ཀྱི་རྣམ་གཞག་དེ་འགྲིག་གི་མ་རེད། རེད་བ། ཡུལ་དུས་ནས་འཁྲུལ་པ་ཅིག་ཡིན་ཚར་བ་ཡིན། ཡུལ་དུས་ནས་འཁྲུལ་པ་རེད་ལབ་ཡོང་དུས་ག་ལ་རྐྱེན་འཕྲད་མ་འཕྲད་ཞེས་ཐ་སྙད་སྦྱར་ཡ་མི་འདུག་བ། རེད་བ། ད་དེ་ཡིན་དུས་ཁྱེད་རང་ཚོ་ལ་ཡ་གནོད་བྱེད་དེ་ཡོང་གི་རེད། འཕྲད་པ་ཅིག་ཡང་ན་འཕྲད་པའི་སྒོ་ནས་གཟུགས་མཐོང་སྲིད་ཀྱི་རེད། ཡང་ན་མ་འཕྲད་པའི་སྒོ་ནས་གཟུགས་མཐོང་གི་ཅིག་དེ་གཉིས་ནི་འཕྲད་མ་འཕྲད་རྣམ་གཞག་བཞག་ཡོད་མ་རེད། ཡུལ་དུས་ནས་གྲུབ་པ་ཅིག་བཞག་ཚར་བའི་རྗེས་ལ་རྒྱུ་དང་རྐྱེན་གྱི་ཐོག་རྒྱུ་དང་རྐྱེན་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་བཞག་ཚར་བའི་རྗེས་ལ་རྒྱུ་ག་རེ་ཟེར་འཕྲད་མ་འཕྲད་ཀྱི་རྣམ་གཞག་དེ་མི་རིགས་པ་བྱས། མི་རིགས་མོད་ཀྱི། བརྟེན་ནས་ཐ་སྙད་རྣམ་ཞིག་འབྱུང་འགྱུར་ཞིང་ཟེར་དུས་ད་ཐ་སྙད་དུ་མིང་རྐྱང་མ་བརྟགས་མ་དཔྱད་པའི་ཚུལ་དུ་ཉི་མའི་དཀྱིལ་འཁོར་ལ་བརྟེན་ནས་གཟུགས་བརྙན་མཐོང་བ་ཅིག་བཞག་དགོས་ཀྱི་ཡོད་རེད། རེད་བ། རེད་མ་གཏོགས་ཉི་མའི་དཀྱིལ་འཁོར་ཡང་ཡུལ་དུས་ནས་གྲུབ་པ་ཅིག་བཞག་གཟུགས་བརྙན་ཁོ་རང་ཡུལ་དུས་ནས་གྲུབ་པ་ཅིག་བཞག་པ་ཡིན་ན་དེ་ལ་བརྟེན་དགོས་ཡ་ག་མི་འདུག་བ། རེད་བ། གཟུགས་མཐོང་བ་དེ་ཉི་མའི་དཀྱིལ་འཁོར་ལ་བརྟེན་དགོས་ཡ་མི་འདུག་བ། འོ་དེ་འདྲའི་གནོད་བྱེད་བཏང་གི་ཡོད་ས་རེད། ཉི་མའི་དཀྱིལ་འཁོར་ལ་བརྟེན་ནས་གཟུགས་མཐོང་བ་དེ་ཉི་མའི་དཀྱིལ་འཁོར་དེ་ཡུལ་དུས་ནས་མ་གྲུབ། གཟུགས་བརྙན་ཁོ་རང་ཡུལ་དུས་ནས་མ་གྲུབ་ཙང་དེ་ལ་བརྟེན་ནས་རྣམ་གཞག་དེ་བཞག་གི་རེད་མ་གཏོགས་པའི་ཡུལ་དུས་ནས་གྲུབ་པ་གཅིག་ལ་དེ་ལ་བརྟེན་ནས་རྣམ་གཞག་དེ་བཞག་ཡ་དེ་འགལ་བ་རེད། རེད་བ། ད་ཅི། ག་རེ་ཟེར་བ་ད་དེ། རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་གཅིག་ཡོད་རེད། ངོ་བོ་གྲུབ་ན་དེ་གྲུབ་པ་རྒྱུ་དང་རྐྱེན་ལ་ལྟོས་པ་འགལ་རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན་རྒྱུ་དང་རྐྱེན་ལྟོས་པ་ཟེར་འགལ་བ་རེད། རྒྱུ་དང་རྐྱེན་གྱིས་ལྟོས་པ་ཡིན་ལབ་ཚར་བའི་རྗེས་ན་ངོ་བོ་ཉིད་ཀྱིས་གྲུབ་པ་འགལ་བ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཚར་བའི་རྗེས་ལ་འཕྲད་མ་འཕྲད་ཟེར་ཡ་དེ་བཤད་ཡ་གི་རྣམ་གཞག་དེ་མི་འདུག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཙང་འཕྲད་མ་འཕྲད་ཟེར་བཞག་ཡོད་རེད། རེད་བ། རྒྱུ་དང་རྐྱེན་འཕྲད་མ་འཕྲད་བཞག་ཡོད་རེད། རྒྱུ་དང་རྐྱེན་འཕྲད་ནས་འབྲས་བུ་གྲུབ། མ་འཕྲད་ནས་འབྲས་བུ་མ་གྲུབ་ཟེར་ཡ་ཅིག་གོ་ཅིག་ག་རེ་ཟེར་ཐ་སྙད་དུ་འདི་བཞག་ཡ་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་ལ་དེ་བཞག་ཡ་མི་འདུག་དེ་འདྲ་ཡིན་ཙང་ད་ཁྱེད་རང་ལ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་རྒྱུ་དང་རྐྱེན། ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཁས་ལེན་པ་ཡིན་ན། ཁས་ལེན་པ་ཡིན་ན་ཉི་མའི་དཀྱིལ་འཁོར་རྟེན་དེ་དང་གཟུགས་བརྙན་དེ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་བཞག་དགོས་ཀྱི་འདུག་དེ་བཞག་པས་ན་སྐྱོན་དེ་ཡོང་གི་འདུག་ཟེར་ད་དེ་གསུང་གི་ས་རེད། སྐྱོན་གཞན་དེ་འདྲ་ཡོང་གི་འདུག་ད་དེ་ཞུ་བ་དེ་ལ་ཡང་། དཔེར་ན་ང་ཚོ་དངོས་སྨྲ་བ་སོགས་ཀྱིས་ངོ་བོ་ཉིད་ཀྱིས་གྲུབ་པའི་གྲུབ་ཚད་འདྲ་བོ་ཞིག་རྒྱུ་མཚན་འདྲ་བོ་ག་རེ་བཀོད་དགོས་ལབ་ན། དཔེར་ན་འདུས་བྱས་ཀྱི་ཆོས་འདྲ་བོ་ཞིག་ཡོད་རེད་བ། འདུས་བྱས་ཀྱི་ཆོས་ཐམས་ཅད་དེ་འདུས་བྱས་ཀྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་རེད་ཟེར་ཡ་གི་རྒྱུ་མཚན་གཅིག་བཀོད་ཡ་དེ་ག་རེ་བཀོད་པ་ལབ་ན། འདུས་བྱས་ཀྱི་ཆོས་སྐྱེ་གི་འདུག་གནས་ཀྱི་འདུག་འཇིག་གི་འདུག་ཟེར། སྐྱེ་གནས་འཇིག་གསུམ་འདུག་བ་ཟེར་དུས་ད་དེ་རྒྱུ་མཚན་བཀོད་ཀྱི་ཡོད་རེད་བ། སྐྱེ་གནས་འཇིག་གསུམ་ཡོད་པ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པ་རེད་ལབ་ཀྱི་ཡོད་རེད་བ། ད་ངོ་བོ་ཉིད་ཀྱིས་གྲུབ་པ་ཁས་ལེན་མཁན་གྱི་ད་རང་རྒྱུད་པ་མན་ཆད་བཞག་པ་ཡིན་ན་རེད་བ། སྐྱེ་གནས་འཇིག་གསུམ་འདུག་བ། དེ་འདྲ་ཡིན་ཙང་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་རེད། དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་མི་བདེན་བཞིན་དུ། མི་བདེན་བཞིན་དུ་རང་གི་བྱད་བཞིན་མཛེས་པར་གྲུབ་པའི་ཕྱིར། དེ་ནི་ཡོད་པ་ཇི་ལྟར་དེ་བཞིན་འདི་ཡང་ཤེས་རབ་མདོངས། སྦྱངས་པར་བྱ་ལ་ནུས་པ་ཆུང་བ། སྦྱངས་པར་བྱ་ལ་ནུས་པ་ཐུང་བར་གྱུར་པའི་གཏན་ཚིགས་ནི། འཐད་པ་དང་བྲལ་ལས་ཀྱང་བསྒྲུབ་བྱ་རྟོགས་ཕྱིར་ཤེས་པར་བྱ། ད་དེ་ག་རེ་གསུངས་འདུག་ཟེར་ན། དཔེར་ན་ང་རང་ཚོ་གཟུགས་བརྙན་ཅིག་ཡོང་གི་རེད་བ། དཔེར་ན་ང་རང་ཚོ་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་ལབ་ཡོང་དུས་ང་ཚོ་གདོང་པ་ཅིག་ལྟ་གི་ཡོད་རེད་བ། དཔེར་ན་ང་ཚོ་ཕར་བརྙན་འཕྲིན་དང་དེ་འདྲ་ལ་ལྟ་ཡོང་དུས་ག་ལ་བརྙན་འཕྲིན་ནང་ལོགས་ང་ཚོ་གདོང་པ་དེ་ཡོད་མ་རེད་བ། བརྙན་འཕྲིན་ནང་ལོགས་ང་ཚོ་གདོང་པ་དེ་ཡོད་མ་རེད། གཟུགས་བརྙན་དེ་ཕ་གི་ཡོད་རེད་བ། ཡིན་ནའི་དེ་བདེན་པ་མ་རེད་བ། ཕ་གི་གི་བརྙན་འཕྲིན་ནང་ཤར་བསྡད་ཡག་གི་གཟུགས། གདོང་པའི་གི་གཟུགས་དང་ད་ཡན་ལག་གི་གཟུགས་བརྙན་དེ་ཚོ་བདེན་པ་མ་རེད་བ། བདེན་པ་ཡིན་ན་ཁོ་དེ་ཤ་དང་རུས་ཁོག་ལས་གྲུབ་པ་ཅིག་དངོས་གནས་ཡིན་དགོས་རེད་བ། དེ་མ་རེད་བ། ཕ་གིའི་གཟུགས་བརྙན་ཤར་བསྡད་ཡོད་རེད་བ། ཡིན་ན་ཡང་ད་གཟུགས་བརྙན་ལ་ལྟ་ཡོང་དུས་ག་ལ་རང་གི་ལུས་ལ་ཡང་སྐྱོན་ག་རེ་འདུག་རེད་བ། དཔེར་ན་གདོང་པ་འདྲ་བོ་ཤེལ་སྒོ་ནང་ལྟ་ཡོང་དུས་ཤེལ་སྒོ་ནང་ལ་རང་གི་གདོང་པ་མི་འདུག་བྱས་ནས་ཕྱི་ལོགས་ལ་ང་ཚོ་གདོང་པ་དེ་ཡོད་རེད། ད་ཕ་གིའི་གཟུགས་བརྙན་ཤར་ཡོང་དུས་སོ་སོའི་ལུས་དངོས་གནས་དེ་ལ་ཡང་གདོང་པ་དེ་ལ་ཡང་ད་ཅིག་གི་མི་གཙང་བ་འདྲ་བོ་འགོས་ཡོད་པ་དང་དེ་ཚོ་གཙང་མ་བཟོ་དགོས་རེད་བ། རེད་བ། གཙང་མ་བཟོ་ཡའི་ཆེད་དུ་ཕ་གི་གདོང་པ་ལྟ་གི་ཡོད་རེད་བ། མེ་ལོང་ནང་ལྟ་གི་ཡོད་རེད་བ། ཡིན་རེད་རེད་བྱས་ནས་ཕ་གི་གི་གདོང་པའི་གཟུགས་བརྙན་ཕ་གི་དེ་མི་བདེན་པ་ཅིག་ཧ་གོ་གི་ཡོད་རེད། རེད་བ། ཧ་གོ་གི་ཡོད་རེད། དེ་བདེན་པ་མ་ཡིན་པ། སོ་སོའི་གདོང་པ་དེ་ཚུར་ཕྱོགས་ལ་ཡོད་པ། ཕར་ཕྱོགས་ན་མེད་པ་དེ་བདེན་པ་མ་ཡིན་པ་ཤེས་ཀྱི་ཡོད་རེད་བ། མི་བདེན་བཞིན་དུ་རང་གི་ལུས་ཕྱི་ལོགས་ནས་ཚུར་གདོང་པའི་དངོས་གནས་ཀྱི་གདོང་པ་དེ་ལ་ཡང་མི་གཙང་བ་འདྲ་བོ་དེ་ག་རེ་འགོས་ཡོད་ན་ཡང་དེ་ཚོ་གཙང་མ་བཟོ་ཡག་གི་ཆེད་དུ་གདོང་པ་ལྟ་གི་ཡོད་རེད། དེ་འདྲའི་གི་རྣམ་གཞག་དེ་རང་ལུགས་ལ་ཁས་ལེན་གི་ཡོད་རེད་བ། དེ་འདྲའི་རང་ལུགས་ལ་ཁས་ལེན་གི་ཡོད་རེད་ཟེར། དབུ་མ་པའི་ལུགས་ལ། འོ་རེད་བ། མི་བདེན་བཞིན་དུ་རང་གི་བྱད་བཞིན་མཛེས་པར་གྲུབ་པའི་ཕྱིར། དེ་ནི་ཡོད་པ། དེ་ནི་ཡོད་པ་ཟེར་དུས་དེ་ནི་ཡོད་པ་ཞིག་ཁས་ལེན་གི་ཡོད་རེད། ཕ་གིའི་གཟུགས་བརྙན་དེ་ཡོད་པ་བྱས། དེ་མི་བདེན་པ་བྱས། ཡིན་ནའི་ཡང་ཕྱི་ལོགས་ལ་ཡང་གདོང་པ་ཁོ་རང་གི་གདོང་ཁོ་རང་ལ་ཡང་མི་གཙང་བ་འདྲ་བོ་འགོས་བསྡད་པ་དེ་མཛེས་པ་བྱེད་ཡག་གི་ཆེད་དུ། གཙང་མ་བཟོ་ཡག་གི་ཆེད་དུ་དེ་འདྲའི་བྱ་བ་བྱེད་ཡག་དེ་རྣམ་གཞག་དེ་རང་ལུགས་ལ་འདོད་པ་རེད། རང་ལུགས་ལ་འཐད་པ་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ་ཤེས་རབ་ཡོད་རེད་བ། ཤེས་རབ་ཀྱིས་བདག་མེད་པར་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་མ་རིག་པ་སྦྱང་བར་བྱ་བ། སྦྱང་བར་བྱེད་པ། རེད་བ། བདག་འཛིན་མ་རིག་པ་སྦྱང་མཁན་དེ་ག་རེ་ཟེར་ན་བདག་མེད་པར་རྟོགས་པའི་ཤེས་རབ་རེད། རེད་བ། ཤེས་རབ་ཀྱིས་སྦྱང་བར་བྱ་བ་ནུས་པ། ནུས་པ་ཡོད་པ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་མ་རིག་པ་སྦྱོང་བ་བྱེད་ནུས་པ་ཡོད་པ། རེད་བ། ནུས་པ་ཡོད་པ་མཐོང་བ། ད་ནུས་པ་ཡོད་པ་དེ་ག་རེ་ཟ། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་མ་རིག་པ་དེ་སྦྱོང་བ་བྱེད་ནུས་པ་ཡོད་པ་མཐོང་ཡོང་དུས། ད་དེ་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཡག་གི་གཏན་ཚིགས་འདྲ་པོ་དེ་ག་རེ་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བཀོད་དགོས་རེད་བ། དཔེར་ན་ཉེ་བར་ལེན་པའི་ཕུང་པོ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ཡག་གི་གཏན་ཚིགས་དེ་གིས། དེ་ནས་རང་བཞིན་གྱིས་གྲུབ་པའི་འཐད་པ་དང་བྲལ་བ། རང་བཞིན་གྱིས་མ་གྲུབ་པ། རེད་བ། རང་བཞིན་གྱིས་མ་གྲུབ་པ་གཅིག་ཐོག་ནས་རང་བཞིན་མ་གྲུབ་པ་འཐད་པ་དང་བྲལ་བ། རེད་བ། རང་བཞིན་གྱིས་གྲུབ་མེད་པ་དེ་བལྟ་ཡོང་དུས་ག་ལ་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ལ། རེད་བ། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་དེ་ནས་རང་བཞིན་གྱིས་གྲུབ་པ་མི་འདུག་བསམ་པའི་གི་སྐབས་སུ། རང་བཞིན་མི་འདུག་བསམ་ཡོང་དུས་བསྒྲུབ་བྱ་དེ་ད་རྟོགས་ཀྱི་ཡོད་རེད་བ། བསྒྲུབ་བྱ་ག་རེ་རེད། ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་མེད་པ་དེ་བསྒྲུབ་བྱ་རེད་བ། དེ་མེད་པར་རྟོགས་པ། དེ་ཤེས་པར་བྱ་བའི་ཆེད་དུ་སྦྱོར་བ་གཏན་ཚིགས་བཀོད་ཡ་དེ་རེད། གཏན་ཚིགས་བཀོད་དགོས་ཡ་རྒྱུ་མཚན་དེ་ག་རེ་རེད། ཉེ་བར་ལེན་པའི་ཕུང་པོ་ཞིག་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟེན་འབྲེལ་གྱི་གཏན་ཚིགས་བཀོད་དགོས་ཡ་རྒྱུ་མཚན་དེ་བསྒྲུབ་བྱ་དེ། ད་བསྒྲུབ་བྱ་ག་རེ་རང་བཞིན་མེད་པ་རེད། དེ་རྟོགས་ཡག་གི་ཆེད་དུ་བཀོད་པ་ཅིག་རེད། དེ་ཤེས་པར་བྱ་བའི་ཆེད་དུ་བཀོད་པ་ཅིག་རེད་བ། འོ་དེ་འདྲའི་ནང་བཞིན་བྱས་ནས་དཔེ་དོན་དེ་དེ་རེད། དཔེ་དེ་ག་རེ་ཟེར་ན་གདོང་པ་གཟུགས་བརྙན་ལ་ལྟ་ཡ་དེ། ཕ་གི་མེ་ལོང་ནང་ལ་ལྟ་ཡ་དེ་རང་གི་ཕྱི་ལོགས་ལ་ཡོད་བསྡད་ཡག་གི་གདོང་པའི་གི་དྲི་མ་དེ་ཚོ་ཕར་སངས་ཡག་གི་ཆེད་དུ་གདོང་པ་ལྟ་བ་རེད། རེད་བ། གདོང་པ་དེ་མེ་ལོང་ལ་ལྟ་བ་རེད། མེ་ལོང་ལ་ལྟ་དགོས་པའི་རྒྱུ་མཚན་དེ་གཙང་མ་འདུག་མི་འདུག་བཙོག་པོ་འདུག་མི་འདུག་ལྟ་ཡག་གི་ཆེད་དུ་ལྟ་གི་ཡོད་རེད་མ་གཏོགས། ཕ་གི་ན་ཤར་བསྡད་པ་དེ་དངོས་གནས་རེད་བསམ་གྱི་ཡོད་མ་རེད་བ། དེ་ནས་ཕྱི་ལོགས་ནས་ཚུར་ཡོང་གཙང་མ་བཟོ་གི་ཡོད་རེད། དེ་ནང་བཞིན་བྱས་ནས་བདག་མེད་པར་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་མ་རིག་པ་སྦྱོང་ཡའི་ནུས་པ་མཐོང་ཡོང་དུས། ད་བདག་མེད་པར་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་ཡང་སྐྱེ་བ་བྱེད་ཡ་ལ་རྒྱུ་མཚན་ཅིག་བཀོད་དགོས་ཡོད་རེད། རྒྱུ་མཚན་ག་རེ་རེད། རྟེན་འབྱུང་གི་རིགས་པ་རེད། རྟེན་འབྱུང་གི་རིགས་པ་ལ་བརྟེན་ནས་བསྒྲུབ་བྱ་དེ་རྟོགས་ཐུབ་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་ཆ་ནས་གཏན་ཚིགས་བཀོད་ཀྱི་ཡོད་རེད་ཟེར་གྱི་རེད་བ། གཏན་ཚིགས་བཀོད་དགོས་ཡའི་རྒྱུ་མཚན་དེ་རེད་གསུང་ཡ་ཅིག་ད་དེ་རེད། འོ་ད་དེ་བྱས། ད་དེ་བྱས། དེ་ནས་ག་རེ། གཏན་ཚིགས་བཀོད་དགོས་པའི་རྒྱུ་མཚན་དེ་དེ་རེད། ད་དེ་ཡིན་དུས་དངོས་སྨྲ་བ་སོགས་ཀྱིས་གཏན་ཚིགས་བཀོད་ཡ་དེ་ག་རེ་རེད་ཟེར་ན་ད་དེ་འདུག་ཨ། གཏན་ཚིགས་བཀོད་ཡ་དེ། ད་ད་ལྟ་དབུ་མ་ཐལ་འགྱུར་བའི་གཏན་ཚིགས་བཀོད་ཡ་དེ་རང་རྒྱུད་ཀྱི་ད་ཅིག་གི་རང་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་དང་བདག་གཉིས་པོ་དེ་རང་བཞིན་མེད་པར་སྒྲུབ་ཡ་གི་ཆེད་དུ་གཏན་ཚིགས་བཀོད་ནས་རང་བཞིན་མེད་པར་རྟོགས་ཐུབ་ཡ་ཅིག་ཡོང་གི་རེད་བ། རྟོགས་ཐུབ་ཡ་ཅིག་ཡོང་གི་རེད་བ། རང་བཞིན་མེད་པར་རྟོགས་ཐུབ་ཡ་དང་མཐའ་ལ་ཡ་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་ཟད་ཐུབ་ཡ་ཅིག་ཡོང་གི་རེད་བ། དེ་འདྲའི་གི་གཏན་ཚིགས་སྦྱོར་བ་རྣམ་དག་ཅིག་བཀོད་ཡ་ཡོད་རེད། དངོས་སྨྲ་བ་ཁྱེད་རང་ཚོའི་བསྒྲུབ་བྱ་གཏན་ཚིགས་བཀོད་ཡ་དེ་རྦད་དེ། གཏན་ཚིགས་ཚུལ་བཀོད་ཡ་དེ་རྒྱུ་མཚན་རྣམ་དག་མ་རེད་ཟེར་ཡ་གི་ད་དེ་གསུངས་བཞག་པ་དེ་དེ་རེད་ཤག་གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་། དངོས་སུ་གོ་བྱ་ཉིད་ཀྱི་བསྒྲུབ་བྱའི་ངོ་བོ་ཡོད་གྱུར་ན། ཕྲད་པ་ལ་སོགས་རིགས་པ་སྦྱོར་རེད་པས། ཕྲད་པ་ལ་སོགས་རིགས་པ་ཉེ་བར་སྦྱོར་བར་འགྱུར་ཞེ་ན། དེ་ཡང་ཡོད་པ་མེད་པས་ཁྱོད་ཀྱི་ཡིད་ཆེས་འབའ་ཞིག་ཡིན། འོ་ད་དེ་ག་རེ་གསུང་གི་འདུག་ལབ་ཡིན་ན། ད་དངོས་སྨྲ་བ་སོགས་ཀྱིས་རང་བཞིན་ཡོད་པའི་སྒྲུབ་བྱེད་འདྲ་བ་ཞིག་རེད་བ། རང་བཞིན་ཡོད་པའི་སྒྲུབ་བྱེད་དེ་ག་རེ་བཀོད་དགོས་ལབ་ན། ད་སྐྱེ་གནས་འཇིག་གསུམ་ཡོད་པས་ཞེས་དེ་འདྲ་ཅིག་བཀོད་ཀྱི་ཡོད་ཟེར་བ། སྐྱེ་གནས་འཇིག་གསུམ་རང་བཞིན་གྱིས་ཡོད་རེད། རང་བཞིན་གྱིས་ཡོད་པ་དེ། རང་བཞིན་ཡོད་པའི་རྒྱུ་མཚན་དེ་སྐྱེ་བ་དང་གནས་པ་དང་འཇིག་པ་འདུག་ག་དེ་ཡིན་དུས་རང་བཞིན་གྲུབ་པ་ཡོད་རེད་ཟེར་བཀོད་ཡག་གི་རྟགས་སུ་ད་དབུ་མ་པ་ལ་ཚུར་བཀོད་ཡག་དེ་ད་ང་ཚོ་དབུ་མ་པ་དཔེ་དེ་ཡིད་ཐང་ཆད་ཀྱི་འདུག་ཟེར། ད་རྒྱུ་མཚན་མ་མཐོང་བའི་གི་ད་སྒྲུབ་བྱེད་བཀོད་བཞག་པ་ཅིག་རེད་ཤག་མ་གཏོགས་རྒྱུ་མཚན་གང་མི་འདུག་ཟེར་ལ། ད་རྒྱུ་མཚན་ཁྱེད་རང་ཚོ་དེ་རྒྱུ་མཚན་བཀོད་པས་ན་རྒྱུ་མཚན་དེ་གྲུབ་ཀྱི་མ་རེད། ད་ང་ཚོ་ཐལ་འགྱུར་བ་དཔེ་ཁྱེད་རང་ཚོ་ལ་ཁ་ཡ་བྱེད་པས་ན་ཡིད་ཐང་ཆད་ཀྱི་འདུག་ཟེར་སྦྱོར་བ། ཡིད་ཐང་ཆད་ཀྱི་འདུག་ཐང་ཆད་ཀྱི་འདུག་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ཟེར་སྦྱོར་བ་དེ་འདྲས་ཅིག་རེད། ཡིད་ཐང་འབའ་ཞིག་ཡིད་ཐང་ཆད་ཡག་གི་ཅིག་རེད་ཤག་གང་ཡིན་ཟེར་ན། ཁྱེད་རང་ཚོ་བཀོད་ཡ་དེ་རྒྱུ་མཚན་ག་རེ་ཟེར་ན། བསྒྲུབ་བྱ་ཟེར་དུས་བསྒྲུབ་བྱ་གོ་བྱེད་གཏན་ཚིགས་ཟེར་དུས་ག་ལ་བསྒྲུབ་བྱ་དེ་ག་རེ་ཟེར་ན། དཔེར་ན་ཉེ་བར་ལེན་པའི་ཕུང་པོ་རང་བཞིན་ཡོད་པ་གྲུབ་དགོས་ཀྱི་ཡོད་རེད་བ། ད་རང་བཞིན་ཡོད་པ་ཁས་ལེན་གྱི་ཡོད་རེད་བ། རང་བཞིན་ཡོད་པ་ཁས་ལེན་དུས་རང་བཞིན་ཡོད་པ་ཁས་ལེན་པ་དེ་གོ་བར་བྱེད་ཡ་དང་དེ་སྒྲུབ་པར་བྱེད་ཡ་གི་གོ་བྱེད་གཏན་ཚིགས་དེ་ག་འདྲ་ཅིག་རེད་ལབ་པས་ན། དེ་ནི་རང་བཞིན་གྱིས་ཡོད་དེ། སྐྱེ་གནས་འཇིག་གསུམ་ཚང་བའི་ཕྱིར་ད་དེ་འདྲ་ཅིག་བཀོད་ཀྱི་ཡོད་རེད་བ། དེ་འདྲ་ཅིག་གི་ད་ཅིག་གི་ཡུལ་ཕུང་པོ་འདྲ་བོ་དེ་རང་བཞིན་ཡོད་པ་དངོས་སུ་གོ་བྱེད། གོ་བྱེད་འདྲ་བོ་ཅིག་བཀོད་ཀྱི་འདུག་རེད་བ། གོ་བྱེད་རེད་བ། ག་རེ་ཟེར། ད་རང་གི་མཚན་ཉིད་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་དངོས་སུ་གོ་བྱ་ཉིད་གྱུར། ད་དེ་འདྲ་བའི་གི་རང་བཞིན་ཡོད་པ་སྒྲུབ་བྱེད་ཀྱི་ད་དེ་འདྲ་བའི་གཏན་ཚིགས་དངོས་པོ་དེ། དེ་ནས་དེ་ཕུང་པོ་འདྲ་བོ་དེ་བསྒྲུབ་བྱ་ད་ག་རེ་ཕུང་པོ་འདྲ་བོ་དེ་ཡུལ་སྟེང་ནས་གྲུབ་པར་བྱེད་ཡ་གི་གོ་བར་བྱེད་ཡ་གི་གཏན་ཚིགས་དུ་གྱུར་པ་ཡིན་ན་ད། དེ་གྱུར་པ་ཡིན་ན། གྱུར་པ་ཡིན་ན་ཟེར་བ། དངོས་སུ་གོ་བྱ་ཉིད་གྱུར་ན། གྱུར་པ་ཡིན་ན། དེ་ནས་ག་རེ་ཟེར། བསྒྲུབ་བྱའི་ངོ་བོ་ཡོད་གྱུར་ན་ཟེར་ཡ་གི་དེ་འདྲ་བའི་བསྒྲུབ་བྱ་དེ། བསྒྲུབ་བྱ་དེ་ཟེར་དུས་ག་ལ་ད་དེ་རེད་བ། ཉེ་བར་ལེན་པའི་ཕུང་པོ་དེ། ཉེ་བར་ལེན་པའི་ཕུང་པོ་དེ། ད་ཅིག་གི་རང་བཞིན་མེད་པ། རང་བཞིན་ཡོད་པ་སྒྲུབ་ཡ་ལ་སྐྱེ་གནས་འཇིག་གསུམ་ཚང་བའི་ཕྱིར་གཏན་ཚིགས་བཀོད་ཡོད་རེད་བ། དེ་གི་ད་དེ་ག་རེ་ཟེར་བ་ད། ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་ཡོད་པར་གྲུབ་ཐུབ་ཀྱི་ཡོད་ན་ཟེར་ཅིག་ད་རང་བཞིན་ཡོད་པར་གྲུབ་ཐུབ་ཀྱི་ཡོད་ན་དེ་འདྲ་བའི་བསྒྲུབ་བྱའི་ངོ་བོ་དེ་རང་བཞིན་ཡོད་པར་ཁས་ལེན་གྱི་ཡོད་རེད། རེད་བ། རང་བཞིན་ཡོད་པར་ཁས་ལེན་གྱི་ཡོད་རེད། ད་བསྒྲུབ་བྱའི་ངོ་བོ་ཟེར་དུས་ག་ལ་ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་ཡོད་པར་གྲུབ་དགོས་ཀྱི་ཡོད་རེད་བ། ད་རང་བཞིན་ཡོད་པར་གྲུབ་ཡོང་དུས་ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་ཡོད་པར་གྱུར་པ་ཡིན་ན། ཡོད་གྱུར་ན། ཡོད་གྱུར་ན་ད་ག་འདྲ་རེད་ཟེར་ན། བསྒྲུབ་བྱ་དེ་དང་སྒྲུབ་བྱེད་གཏན་ཚིགས་གཉིས་པོ་གཉིས་ཀ་ལོ། དེ་ནས་རང་བཞིན་ཡོད་པ་ཁས་ལེན་དགོས་ཀྱི་འདུག་རེད་བ། བསྒྲུབ་བྱ་སྒྲུབ་བྱེད་གཉིས། བསྒྲུབ་བྱ་ཉེ་བར་ལེན་པའི་ཕུང་པོ་དེ་རང་བཞིན་ཡོད་པ། རེད་བ། དེ་སྒྲུབ་བྱེད་ཀྱི་སྐྱེ་གནས་འཇིག་གསུམ་ཚང་བའི་གི་གཏན་ཚིགས་དེ་ཡང་རང་བཞིན་ཡོད་པ། ཡིན་དུས་ག་ལ་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་ལོ་རང་བཞིན་ཡོད་པ་ཁས་ལེན་དགོས་ཀྱི་འདུག་ཁས་ལེན་པས་ན་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་ལོ་དེ་སྔོན་ལ་ལབ་པ་ནང་བཞིན་བྱས་ནས་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་དེ་ཕྲད་ནས། ཕྲད་ནས་ད་བསྒྲུབ་བྱ་དེ་འགྲུབ་ཀྱི་ཡོད་རེད་ཡོད་མ་རེད། མ་ཕྲད་ནས་བསྒྲུབ་བྱ་དེ་འགྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར། ད་དེ་འདྲའི་གནོད་བྱེད་ཀྱི་རིགས་པས། ད་དེ་འདྲའི་གི་སུན་འབྱིན་གྱི་རིགས་པས་དེ་འདྲའི་གི་གནོད་བྱེད་བཏང་རིགས་པ་རེད། ཉེ་བར་སྦྱོར་བར་འགྱུར་ཞེ་ན། གནོད་བྱེད་ཀྱི་རིགས་པ་ད་ཅིག་གི་སུན་འབྱིན་གྱི་རིགས་པ་དེ་ཉིད་ཀྱིས་དེ་འདྲའི་བྱས་ནས་ཕྲད་པ་དང་མ་ཕྲད་པའི་ཐོག་ནས་ད་ཕྲད་ཀྱི་རེད། མ་ཕྲད་པའི་སྒོ་ནས་འགྲུབ་ཀྱི་རེད་པས། ཕྲད་པའི་སྒོ་ནས་འགྲུབ་ཀྱི་རེད་པས་ཟེར་ཏེ་སུན་འབྱིན་གྱི་རིགས་པས་ད་བཀོད་ནས་རྒྱུ་མཚན་ག་རེ་ཟེར། ད་རྒྱུ་མཚན་དེ་བཏང་ཐུབ་ཀྱི་ཡོད་རེད་ཟེར་ཅིག་དེ་ཡིན་དུས་ག་ལ་ད་དེ་ཡང་རིགས་ཀྱི་མ་རེད། དེ་ཡང་རིགས་པ་མ་ཡིན་ཏེ། དབུ་མ་ཐལ་འགྱུར་བའི་ལུགས་ལ་དེ་ཡང་ཡོད་པ་མིན་པས། དེ་ཡང་ཡོད་པ་མིན་པས་ཟེར་དུས་ག་ལ་བསྒྲུབ་བྱ་དང་སྒྲུབ་བྱེད་གཉིས་ཀ་ལོ་རང་བཞིན་གྱིས་ཡོད་པ་མེད་པ། བསྒྲུབ་བྱ། སྒྲུབ་བྱེད། སྒྲུབ་བྱེད་གཏན་ཚིགས་དེ་དང་ གང་སྒྲུབ་རྒྱུའི་དངོས་པོ་དེ་ད་རང་བཞིན་གྱིས་ཡོད་མ་རེད། མེད་པ་ཡིན་ཙང་ད་ཁྱེད་རང་གི་དངོས་སྨྲ་བ་ཁྱེད་རང་ཚོ་གིས་ད་དཔེར་ན་ཉེ་བར་ལེན་པའི་ཕུང་པོ་ལ་བཞག་པ་ཡིན་ན་ཉེ་བར་ལེན་པའི་ཕུང་པོ་དེ་ད་རང་བཞིན་ཡོད་པའི་སྒྲུབ་བྱེད་དེ། ཚུར་དབུ་མ་པ་ལ་ཡ་ད་ཅིག་གི་སྐྱེ་གནས་འཇིག་གསུམ་ཚང་བའི་གི་དངོས་པོ་ཡིན་པར་སྒྲུབ་ཀྱི་འདུག་ད་དེ་ཚུར་བཀོད་བཞག་པ་དེ་ད་རྦད་དེ་དབུ་མ་པ་གིས་ཁས་ལེན་ཐུབ་ཡ་མེད་པ། ཡིད་ཐང་ཆད་ཡ་གི་ད་ཅིག་ཁྱེད་རང་ཚོ་གི་ད་ཚུར་རྟགས་གསལ་གྱི་རྟགས་གསལ་བཏང་བའི་ཐོག་ནས་ཟེར་བ་རེད། ད་གཏན་ཚིགས་བཀོད་བཞག་པ་དེ་དབུ་མ་པས་ཁས་ལེན་མ་རེད། ད་དབུ་མ་པ་གིས་ཡིད་ཐང་ཆད་ཀྱི་འདུག་ཁྱེད་རང་ཚོ་གི་ཅིག་གི་རྒྱུ་མཚན་དེ་རྒྱུ་མཚན་རྣམ་དག་ཏུ་མཐོང་གི་མི་འདུག་གསུང་ཡ་གི་ད་རྩ་བ་དེ་རེད། ད་དེ་གཏན་ཚིགས་རྩ་བ་དེ་མཁྲེགས་པོར་ཆགས་སོང་བ། དེའི་རྩ་བ་དེ་འདི་འདྲ་ཅིག་འདུག་རྩ་བ་དེ་བྱས། དེ་ཡིན་དུས་ག་ལ་ད་དེ་རྒྱུ་མཚན་ཅིག་བྱས་ཙང་དེ་དབུ་མ་པ་ལ་དངོས་སྨྲ་བ་ཚོ་གིས་རྒྱུ་མཚན་བཀོད་བཞག་པ་དེ་དོན་དག་མི་འདུག་རེད་བ། དགོས་པ་མི་འདུག་རྒྱུ་མཚན་གང་ཡང་མེད་པ་ཅིག་ད་དབུ་མ་ཐལ་འགྱུར་བ་གིས་ད་བཤད་ཀྱི་འདུག་རེད་བ། ད་ཁྱེད་རང་ཚོ་རྒྱུ་མཚན་བཀོད་བཞག་པ་དེ་ཁོ་བོ་ཅག་དབུ་མ་ཐལ་འགྱུར་བ་ལ་དོན་མེད་པ་རེད་བ། དོན་མེད་ཁོ་ན་ཡིན་པ་བཤད་ཀྱི་འདུག་མ་གཏོགས་དོན་དག་ཡོད་པ་ཅིག་ཁྱེད་རང་ཚོ་ལ་བཀོད་ཡ་མི་འདུག་གསུང་ཡ་ཅིག་རེད་ཤག་དེ་བྱས། དེ་ནས་དེ་ཞུ་བ་ལ་རྩ་བ་ཐ་མ་དེ། ད་རྩ་བ་ཐ་མ་དེ་དེ་རེད། དངོས་པོ་རང་བཞིན་མེད་པ་ཟེར་ཡ་དེ། ཕར་རྟོག་པ་བྱས་དཔྱད་པ་བྱས་པས་ན་དེའི་དོན་དེ་རྟོགས་ཡ་ཡོད་རེད། རྟོགས་ཡ་ལ་ལས་སླ་པོ་ཡོང་གི་རེད། ད་རང་བཞིན་ཡོད་པ་ཟེར་ཡ་དེ་མི་ལ་ཕར་བཤད་པས་ན་གཞན་གྱིས་ཁོང་དུ་ཆུད་ཡ་དེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ཁོ་རང་བཞིན་གྱིས་གྲུབ་པ་བསྟན་ཡ་ཁོ་རང་མི་འདུག་བ་ཟེར་བརྗོད་རོགས། འོ་ད་དེའི་རྩ་བ་དེ་དེ་རེད། དངོས་རྣམས་དག་དང་དངོས་པོ་མེད་པར་རྟོགས་སུ་གཞུག་པ་ནི་ནུས་པ་ཆེ་ལ། ཇི་ལྟར་དེ་དག་རང་བཞིན་གཞན་དག་ལ། ཁོང་དུ་ཆུད་པ་དེ་ལ་ལྟོས་ནས་ནུས་པ་མ་ཡིན་ནོ། རྟོག་གེ་ངན་པའི་དྲ་བས་འཇིག་རྟེན་ཅི་སྟེ་དེ་སྦྱོར་བྱེད། རེད་བ། ད་དེ་ཡིན་དུས་དབུ་མ་པ་གིས་གསུང་གི་ཡོད་རེད། རང་བཞིན་མེད་པ་ཟེར་སྦྱོར་བ། རང་བཞིན་གྱིས་མེད་པ་ཟེར་གི་གཅིག་གིས་རྟོགས་པའི་ཆེད་དུ། རང་བཞིན་མེད་པ་རྟོགས་པའི་ཆེད་དུ་ཕར་བསམ་བློ་བཏང་ནས་ཞུགས་པ་ཡིན་ན། ད་ང་ཚོ་ནམ་རྒྱུན་དཔེ་ཆ་ནང་དེ་འདྲ་ཡོང་གི་འདུག་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་རྣམ་གཞག་གསུང་གི་ཡོད་རེད་བ། ད་དེ་ཁོ་ན་ཉིད་ཀྱི་རྟོགས་ཡག་གི་ཆེད་དུ་བསམ་བློ་བཏང་ཐོས་པ་བྱས་བསམ་པ་བྱས་རེད་བ། སྟོང་པ་ཉིད་སྟོན་པའི་གཞུང་དེ་ལ་སློབ་སྦྱོང་བྱས་བསམ་པ་བྱས་དེ་འདྲའི་བྱས་པ་ལ་བརྟེན་ནས་དེ་ཁོ་ན་ཉིད་དོན་དེ་རྟོགས་ཡག་དེ་ལས་སླ་པོ་ཡོང་གི་རེད། རེད་བ། དེ་ཡིན་དུས་ག་ལ་སློབ་དཔོན་ཞི་བ་དེ་ག་རེ་ཟེར་བ་རྒྱལ་སྲས་ཆེན་པོ་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་རེད་བ། བསོད་ནམས་མ་ཡིན་དང་པོ་དང་། བར་དུ་དག་ནི་རྟོགས་པ་དང་། བར་དུ་དག་ནི་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་ཟེར། རིམ་པ་དེ་འདྲའི་འགྲོ་བས་ན་སྟོང་པ་ཉིད་དོན་རྟོགས་ཐུབ་ཡ་ཅིག་ལས་སླ་པོ་ཡོང་གི་རེད་གསུངས་རེད་བ། སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་ཡང་ཐོས་བསམ་སྒོམ་གསུམ་གང་ཡང་མ་བྱས་ན་དཀའ་ལས་ཁག་པོ་རེད། ཐོས་བསམ་སྒོམ་གསུམ་བྱས་ཕྱིན་པས་ན་ལས་སླ་པོ་ཡོང་གི་རེད་ཟེར་གྱི་རེད་བ། རེད་བ། དེ་ཡིན་དུས་རྟོགས་པ་ཞུ་བ་ནི་ལས་སླ་པོ་རེད། དེ་མ་ཡིན་པའི་གི་ད་རང་བཞིན་གྱིས་གྲུབ་པ་ཟེར་གྱི་རེད་བ། རང་བཞིན་གྱིས་གྲུབ་པ་ཟེར་དེ་མི་གཞན་དག་ལ་ཕར་བཤད་ག་ཕྱིན་པས་ན་མི་གཞན་གྱིས་ཁོང་དུ་ཆུད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ལ་ལྟོས་ནས་ནུས་པ་མ་ཡིན་ནོ་ཟེར་དུས་མི་གཞན་པའི་གི་རྒྱུད་ལ་ཡང་ཨོ་རང་བཞིན་གྱིས་གྲུབ་པ་ཡོད་རེད་ད་བསམ་པའི་གི་བློ་དེ། བདེ་བླག་ཏུ་ཕ་གི་ཁོང་དུ་ཆུད་ཐུབ་ཡ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་བསྟན་རྒྱུ་ཡོད་མ་རེད། རེད་བ། སྟོང་པ་ཉིད་ཟེར་བསྟན་ཡ་འདུག་བ། སྟོང་པ་ཉིད་བསྟན་དུ་ཡོད་རེད་བ། སྟོང་པ་ཉིད་ཟེར་ཡ་དེ་དེ་འདྲ་ཅིག་རེད་ད་ཟེར་ཡ་ཅིག་བཤད་ཡོད་རེད་བ། གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་ཅིག་སྟོང་ཉིད་བསྟན་ཡ་འདུག་བ། རེད་བ། རང་བཞིན་གྱིས་གྲུབ་པ་ཟེར་བསྟན་ཡ་ཁོ་རང་མེད་བ། ཁོ་རང་མེད་ལབ་བ། མེད་པ་ཅིག་བསྟན་ཡ་ཡོད་མ་རེད་བ། རེད་བ། བྱས་ཙང་ད་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་མི་གཞན་པ་ལ་ཕར་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་མི་གཞན་པའི་གི་རྒྱུད་ལ་ཡང་ཁོང་དུ་ཆུད་པ་བདེ་བླག་ཏུ་ཡང་ཡོད་མ་རེད། བདེ་བླག་ཏུ་ཁོང་དུ་ཆུད་པ་ཅིག་ཡོང་ཡ་ཡོད་མ་རེད། མེད་པ་ཡིན་ཙང་ཁོ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་རྟོག་གེ་ངན་པའི་དྲ་བས་བཅིངས་ཏེ་ཟེར་དོ། ད་རྟོག་གེ་ངན་པ་ཟེར་དུས་ག་ལ་ད་ཅིག་གི་རྟོག་གེ་བ་ཟེར་དུས་དངོས་པོ་གནས་སྟངས་མི་ཤེས་མཁན་དེ་ལ་རྟོག་གེ་བ་ཟེར་གྱི་ཡོད་རེད་བ། ད་དངོས་པོ་གནས་སྟངས་མི་ཤེས་མཁན་རྟོག་གེ་བའི་གི་ད་བློ་ཕྱིན་ཅི་ལོག་གི་ད་དྲ་བ་འདྲ་བོ། ཕྱིན་ཅི་ལོག་ཟེར་དུས་ག་ལ་དྲ་བ་བཤད་ཀྱི་ཡོད་རེད་བ། རེད་བ། དྲ་བ་ཟེར་དུས་ག་ལ་ཉ་འཇུ་ཡ་དྲ་བ་དེ་ལ་བརྟེན་ནས་ཉ་འཇུ་གི་ཡོད་རེད་བ། ད་ཕྱིན་ཅི་ལོག་གི་ལྟ་བ་དེ་ལ་ཡང་དྲ་བ་ལ་དཔེ་བྱས་ནས། རེད་བ། ཕྱིན་ཅི་ལོག་གི་ལྟ་བ་དེ་དྲ་བ་ལ་དཔེ་བྱ་དགོས་རྒྱུ་མཚན་ག་རེ་ཟེར་ན་ཕྱིན་ཅི་ལོག་གི་ལྟ་བ་ལ་བརྟེན་ནས་དེ་ནས་ཅིག་གི་ཆགས་སྡང་གི་བློ་ཕྱིན་ཅི་ལོག་ག་རེ་ཟེར་ཆགས་སྡང་གི་བློ་འདྲེས་ཉིད་ཕྱིན་ཅི་ལོག་ལྟ་བ་ལ་བརྟེན་ནས་སྐྱེ་ཡོང་གི་རེད་བ། ཕྱིན་ཅི་ལོག་གི་ལྟ་བ་ལ་སྐྱེ་བས་ན་འཁོར་བ་རྫོགས་མཐའ་མེད་པ་ཅིག་ནང་ལ་སྐྱེ་ཡོང་དུས་ག་ལ་དྲ་བ་ལ་དཔེ་བྱ་གི་ཡོད་རེད། དྲ་བ་དེའི་ནང་ལོགས་ལ་ཉ་མང་པོ་འཇུས་པ་ནང་བཞིན། ཕྱིན་ཅི་ལོག་གི་ལྟ་བ་ལ་བརྟེན་ནས་འཁོར་བ་རྫོགས་མཐའ་མེད་པ་ཞིག་སྐྱེ་གི་ཡོད་ཙང་དྲ་བ་ལ་དཔེ་བྱ་དགོས་རྒྱུ་མཚན་རེད། དེ་འདྲ་ཡིན་ཙང་ད་དངོས་སྨྲ་བ་ཁྱེད་རང་ཚོ་རྟོག་གེ་བ་གནས་ལུགས་མི་ཤེས་མཁན་ཅིག་རེད། དེ་འདྲ་ཡིན་ཙང་གནས་ལུགས་མི་ཤེས་མཁན་ཅིག་ཡིན་དུས་ ལྟ་བ་ཕྱིན་ཅི་ལོག་རང་བཞིན་གྱིས་མ་གྲུབ་པ་ཅིག་ལ་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་ཕྲ་བ་འདི་གཉིས་ཀྱི་དབང་གིས། རེད་བ། དེ་ནས་འཇིག་རྟེན་པ་ལ་ཡང་རང་བཞིན་གྱིས་གྲུབ་པ་ཡོད་རེད་ཟེར་དུས་འཇིག་རྟེན་པ་ཚོ་ཡང་འཁོར་བ་ལ་མར་འཆིང་མ་བཅུག་རོགས་བྱེད། ག་རེ་བྱས་ནས་འཆིང་བཅུག་གི་ཡོད། རེད་བ། འཁོར་བ་ལ་འཆིང་བར་བྱེད་མཁན་དེ་ཕྱིན་ཅི་ལོག་བློ་དེ་ལ་ནི་འཁོར་བ་འཆིང་གི་ཡོད་རེད། ད་ཁྱེད་རང་ཚོ་གིས་མར་འཇིག་རྟེན་ཚོ་ལ་ཡང་འགྲེལ་བཤད་རྒྱག་ཡོང་དུས་རང་བཞིན་གྱིས་གྲུབ་པ་ཡོད་རེད། དེ་བློ་དོན་མཐུན་རེད། རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་བློ་དོན་མཐུན་རེད་ཟེར་མར་འགྲེལ་བཤད་རྒྱབ་བསྡད་པས་ན་འཇིག་རྟེན་པ་ཚོ་ཡང་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་སྐྱེས་པས་ན། རེད་བ། འཁོར་བ་ལ་འཆིང་འགྲོ་གི་ཡོད་རེད། དེ་ཡིན་དུས་འཇིག་རྟེན་པ་རྣམས་འཁོར་བ་ལ་ཕར་འཆིང་བར་བྱེད་ཡག་གི་ད་ཅིག་གི་འཁོར་བའི་གི་གནས་ལ་ཕར་འཆིང་བར་བྱེད་ཡག་གི་དེའི་ཕྱོགས་ལ་ཕར་ག་རེ་བྱས་ནས་ཁྲིད་བཅུག་གི་ཡོད། ཁྲིད་ཀྱི་ཡོད། ཁྲིད་མི་རིགས་པ་རེད། རེད་བ། རང་བཞིན་གྱིས་གྲུབ་པ་ཟེར་ན་ཡོད་དགོས་ར་ཡོད་མ་རེད། མེད་པ་ཅིག་གི་ཕྱོགས་ལ་ཕར་ཁྲིད་ན་ད་ག་རེ་ཟེར་བ། ད་རང་བཞིན་གྱིས་མེད་པ་ཅིག་ལ་ཡོད་རེད་ཟེར་འགྲེལ་བཤད་བརྒྱབ་བསྡད་པས་ན། དེ་ནས་བློ་ཕྱིན་ཅི་ལོག་ཅིག་སྐྱེ་གི་རེད་མ་གཏོགས་ཕྱིན་ཅི་མ་ལོག་པ་སྐྱེ་ཡ་མི་འདུག་བ། དེ་ཡིན་དུས་ག་ལ་འཇིག་རྟེན་པ་རྣམས་ཕུང་མ་བཅུག་གསུང་གི་ཡོད། དོན་དག་ལ་རོ་དངོས་སྨྲ་བ་ཁྱེད་རང་ཚོ་གནས་ལུགས་ཀྱི་དོན་ཇི་ལྟ་བ་ཞིག་དེ་གནས་ལུགས་ཀྱི་དོན་ཅིག་གི་གནས་ལུགས་ལ་རྨོངས་བསྡད་མཁན་ཅིག་ཡིན་དུས་ག་ལ་སོ་སོ་ཡང་གནས་ལུགས་ལ་རྨོངས་བསྡད་པ་མ་ཟད་འཇིག་རྟེན་གཞན་ཡང་གནས་ལུགས་ལ་རྨོངས་མ་བཅུག་རོགས་བྱེད། ཁྱེད་རང་ཚོ་འཇིག་རྟེན་ཚོ་ཡང་འཁོར་བའི་གནས་ལ་ཕར་ཡང་སེ་ཡང་སེ་འཁོར་བ་ལ་ཕར་སྐྱེ་འཇུག་ཡག་གི་ལྟ་བ་ངན་པ་དེ་འདྲས་སྐྱེ་མ་བཅུག་པ་བྱེད་རོགས་བྱེད། སྐྱེ་མ་བཅུག་པ་བྱེད་དགོས་རེད་མ་གཏོགས་དེའི་ཕྱོགས་ལ་མ་ཁྲིད་རོགས་བྱེད་ཟེར། ད་སྐུལ་མ་རེད། རེད་བ། དབུ་མ་པ་གིས་ད་དངོས་སྨྲ་བ་ཚོ་ལ་ཡང་ད་ཐ་མ་དེ་དེ་རེད། ད་ཁྱེད་རང་ཚོ་འཇིག་རྟེན་པ་ཚོ་ཕུང་མ་བཅུག་རོགས་བྱེད་ཟེར་གྱི། འོ་ད་དེ་བར་དུ་བཞག་པ་རེད་བ། རྩ་བ་དེ་བར་དུ།